དྲི་བ་དང་པོ། ཆེས་མཆོག་ཏུ་བཀུར་འོས་པའི་མཁས་དབང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་མཆོག་ལ་གུས་བརྩིའི་འཚམས་འདྲི་དང་། འཚམས་འདྲི་གྲངས་མེད་ཞུ་རྒྱུ་དང་། སྐབས་དོན་དྲི་བ་ནི། རྒྱ་ནག་དམར་པོ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་སྒོ་གང་ས་ནས་རྩ་མེད་བཟོ་ཐབས་སྣ་ཚོགས་བྱེད་མུས་དང་། རང་ཅག་བོད་པ་རྣམས་ཀྱང་ཕྱོགས་རིས་སུ་ཕྱོགས་ཕྱོགས་སུ་གྱེས་ཏེ་མཐུན་སྒྲིལ་སོགས་གང་ས་ཅི་སྙམ་ཕྲ་བའི་དུས་འདིར། བོད་ཀྱི་ན་གཞོན་ཚོར་ཆོས་རིག་གཅེས་འཛིན་བྱེད་རྒྱུའི་ཆོད་སེམས་གཙང་མ་ཞིག་ཡོད་དམ། གུས་མོ་བཀྲ་ཤིས་ཆོས་སྒྲོན་ནས་ཕུལ། ལགས་སོ། བཀྲ་ཤིས་བདེ་ལེགས། ཨོ། ཐུགས་རྗེ་ཆེ་ལགས། དེ་ནས་ཨ་ཅག་བཀྲ་ཤིས་ཆོས་སྒྲོན། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ། ཐུགས་རྗེ་ཆེ་གནང་། དེ་ནས་ཐུགས་རྗེ་ཆེ། དེ་ནས་བོད་པའི་ཆོས་དང་རིག་གཞུང་དེ་ཚོ་གི་ཐོག་ལ་ཕར་ཕྱོགས་ལ་རྩ་མེད་རང་བཞིན་གྱི་རྡུང་རྡེག་གཏོང་ཡ་དང་། ཚུར་ཕྱོགས་ནས་ལ་ཐབས་ལམ་ཐོག་ལ་དེ་ནས་ཉམས་ཆག་ཆེན་པོ་འགྲོ་བ་ཡིན་ཙང་ནས། གཞོན་སྐྱེས་ཚོ་གི་ད་ཨ་ནི་ཆོས་རིག་འཛིན་སྐྱོང་བྱེད་ཡར་ཆོད་སེམས་ཅིག་སླེབས་ཀྱི་རེད་པས་ཟེར་ནས་རྡོག་རྡོག་དྲི་བ་དེ་ཡིན་ཟེར། དེ་ནས་ངས་བསམ་བློ་བྱས་ན། དེ་ཏན་ཏན་སླེབས་ཀྱི་རེད་དྲན། སླེབས་པའི་རྒྱུ་མཚན་ག་རེ་ཐུག་གི་ཡོད་རེད་ཟེར་ན། ང་ཚོ་ལ་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་སུ་གཅིག་ལ་མེད་པའི་ང་ཚོ་བོད་མི་རིགས་འདི་ལ་སྲོག་རྩ་དང་འདྲ་པོ་གཅིག་ཡོད་རེད། དེ་རྩ་བའི་བླ་མ་ཟེར་དགོས་ཡོད་ན་འདྲ། གཙུག་གི་ནོར་བུ་ཟེར་དགོས་ཡོད་ན་འདྲ། ད་འདི་ཕྱི་གཉིས་ཀྱི་རེ་བ་བཅོལ་ས་ཟེར་དགོས་ཡོད་ན་འདི། འཛམ་གླིང་སུ་གཅིག་ལ་མེད་མཁན་ང་ཚོ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་ཡོད་རེད། འདི་གི་བཀའ་སློབ་དང་འདི་གི་ལམ་སྟོན་ལ་ད་ལྟའི་གི་ཆ་ལ་བོད་མི་རིགས་རྒན་གཞོན་ཡོངས་རྫོགས་ཀྱི་རིན་ཐང་ཆུང་ཆུང་བརྩི་དགོས་མ་རེད། རིན་ཐང་ཧ་ཅང་ཆེན་པོ་བརྩི་བསྡད་ཀྱི་ཡོད་པ་ཡིན་ཙང་ནས། འདི་གི་བཀའ་སློབ་དང་འདི་གི་ལམ་སྟོན་གྱི་འོག་ནས་གཞོན་སྐྱེས་ཙམ་མ་ཟད་པ། ད་བོད་པའི་གི་རྒན་གཞོན་དར་གསུམ་སུ་དང་སུ་ཡིན་ན་ཡང་། ད་ལྟ་སོ་སོའི་གི་ཆོས་ལུགས་དང་སོ་སོའི་རིག་གནས་འདི་ལ་གཅེས་འཛིན་བྱེད་ཡག་གི་ཆོད་སེམས་ཀྱི་རྨང་གཞི་དེ་བརྟན་པོ་སླེབས་ཐུབ་ཡག་གི་ནུས་པ་ཡག་ཤོས་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ནས་ད་ལྟའི་སྐབས་ལ་ཡིན་ན་ང་ཚོའི་གི་ཨ་ནི་བོད་པའི་ཆོས་རིག་གི་སྲོག་རྩ་གི་ཐོག་ལ་ག་རེ་ཟེར་དགོས་རེད། གཅེས་འཛིན་བཟོ་ཡག་གི་ཆོད་སེམས་གཙང་མ་དེ་གི་སྲོག་རྩ་དེ་ག་དུས་ཡིན་ན་ཆད་གི་མ་རེད། མི་ཆད་པའི་རྒྱུ་མཚན་དེ་དེ་གཅིག་པོ་ཁོ་རང་གི་བཀའ་དྲིན་དེ་ནས་ཆད་ཐུབ་རེད། བོད་ཕྱི་ནང་སུ་ཡིན་ན་རེད། བོད་མི་རྒན་གཞོན་དར་གསུམ་སུ་ཡིན་ན་རེད། བྱས་ཙང་ཆ་རྐྱེན་ཟེར་དགོས་ཡིན་ན་འདྲ། གོ་སྐབས་ཟེར་དགོས་ཡིན་ན་འདྲ། འདི་གཅིག་པོ་ལ་བརྟེན་བྱས་ནས་ང་ཚོ་གི་ཆོད་སེམས་དེ་བརླག་གི་མ་རེད་བསམ་པ་དེ་དང་ང་ཚོས་ཚིག་ཐག་ཆོད་པའི་ཐོག་ནས་བཤད་ཆོག་གི་རེད་བསམ་པ་ཚོར་གི་འདུག་ཐུགས་རྗེ་ཆེ། དྲི་བ་གཉིས་པ་དགོངས་དག། ཆེས་མཆོག་ཏུ་བཀུར་བའི་སློབ་དཔོན་བེ་རི་འཇིགས་མེད་དབང་རྒྱལ་མཆོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བཀའ་འདྲི་ཞུ་རྒྱུར། བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟའི་ཁོར་ཡུག་དང་བསྟུན་ནས་གཞོན་སྐྱེས་ཚོས་རང་གི་སྐད་ཡིག་གནས་ཚད་ཉམས་རྒུད་འགྲོ་བཞིན་པའི་འདི་འདྲའི་གནས་ཚུལ་འབྱུང་བཞིན་ཡོད་པ་མ་ཟད། བོད་པའི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་རྣམས་བརྟན་གཞི་མེད་པར་རང་ཡལ་དུ་འགྲོ་བར་ངེས་པར་མངོན་པས། དེ་འདྲ་སོང་ཙང་བོད་ཀྱི་རིག་གཞུང་བཟང་པོ་འདི་འདྲ་འཛིན་སྐྱོང་སྤེལ་གསུམ་གྱིས་ཇི་སྲིད་ས་འདི་མ་ཞིག་པར་དེ་སྲིད་གནས་པའི་རང་འཁྲིའི་ལས་འགན་དང་དུ་བླངས་ནས་འདི་ཕྱི་ཀུན་ཏུ་ཕན་པའི་དུས་རབས་རྗེས་ཟིན་ཐུབ་པའི་ལམ་སྟོན་གསུང་གནང་ཡོད་པ་མཁྱེན་མཁྱེན། གུས་མོ་བོད་ལྗོངས་མེ་ཏོག་ནས། ཨོ། ཐུགས་རྗེ་ཆེ་གནང་། དེ་ནས་གོང་བོད་ལྗོངས་རྒྱལ་སྲས་མེ་ཏོག་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ། ཐུགས་རྗེ་ཆེ། དེ་ནས་དྲི་བ་དེ་བོད་མི་རིགས་འདི་གི་ཆོས་རིག་ཡ་རབས་བཟང་སྤྱོད་གོམས་སྲོལ་དང་བཅས་པ། དེ་ནས་རྩ་བརླག་མ་འགྲོ་བ་དང་ཇི་སྲིད་ནམ་གནས་ཀྱི་བར་དུ་གནས་ཐུབ་པའི་གི་ཐབས་ལམ་ལམ་སྟོན་ག་རེ་གནང་ཡ་བྱས་ཡོད་རེད་ཟེར་ཡ་དེ། ང་རང་བྱས་ན་དེ་ཏན་ཏན་ཡོད་རེད་བསམ་པ་དེ་སྤོབས་པ་ཆེན་པོའི་ཐོག་ནས་ངས་ཞུ་ཐུབ་ཀྱི་རེད་དྲན་གྱི་འདུག་ག་འདྲ་བྱས་ནས་ཡོད་རེད་ཟེར་ནས་ཞུ་ན། དེ་སྔའི་ང་ཚོ་ས་མཐའ་དེ་སྔའི་གང་ག་རྒྱ་བལ་འབྲུག་སོགས་ལ་མཉམ་དུ་བསྡད་པའི་སྐབས་ལ། དཀའ་ངལ་དེ་འདྲས་སྐད་ཡོད་མ་རེད། དེའི་ཤེད་ལ་ད་རྒྱལ་ཁབ་33་ཙམ་ལ་བོད་པ་ཡོད་ཚོ་སྲན་མ་འཐོར་བ་ནང་བཞིན་ཁ་གྲམ་པའི་སྐབས་སུ་ད། དཀའ་ངལ་འདི་དང་ཞེད་སྣང་འདི་མ་ལས་རུ་ལས། ཡིན་ན་ཡང་སྟབས་ཡག་པ་ཅིག་ལ་ག་ཚོད་ཁ་གྲག་ན་ཡང་བོད་པ་འདུས་སྡོད་བྱེད་ས་གང་ག་ལ་ཧ་ཅང་ཧ་ཅང་གི་ཉུང་ཉུང་། ཨ་ནི་བྱེ་མའི་ནང་ལ་ཆུ་སུབ་འགྲོ་བ་ནང་བཞིན་གྱི་སུབ་འགྲོ་བའི་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་རང་ཆགས་ཡོད་མ་རེད་བསམ་པ་དྲན། དཔེར་ན་ཨ་རི་འདྲ་ཞིག་ནིའུ་ཡོག་གཅིག་པོ་ལ་བོད་པའི་དེ་བྱེད་དགོས་ལ། དེ་ཚོ་ལ་བོད་པ་སྟོང་ཕྲག་འཛོམས་ས་སྟོང་ཕྲག་དང་བརྒྱ་ཕྲག་མང་པོ་འཛོམས་ས་བརྒྱ་ཕྲག་མང་པོ་འཛོམས་ཡོད་ལ་རེད། བྱས་ཙང་དེ་འདྲའི་གི་སྐད་རིགས་ལ་བལྟས་བྱས་ན་ད་བོད་པ་འདུས་སྡོད་བྱེད་ས་དེ་ཧ་ཅང་གི་ཉུང་ཉུང་མ་རེད། དེ་ནས་ཆ་རྐྱེན་དེའི་གི་སྒང་ལ་ཡ། ད་ལྟ་ང་ཚོའི་རྩ་བའི་བླ་མ་གཙུག་གི་ནོར་བུ་སྐུ་ཟིལ་པ་འཕྲོག་མེད་བཞུགས་ཡོད་པའི་སྐབས་དེ་དུས་ལ། དེ་ནས་བོད་ལུས་ལེན་ཚེ་ཡོངས་རྫོགས་ཀྱི་ལུས་ངག་ཡིད་གསུམ་བློ་སྙིང་བྲང་གསུམ་ཆ་ཚང་དེ། ཡིད་ཆེས་བྱེད་ས་དང་ཆ་འཇོག་བྱེད་ས་དང་བརྩི་འཇོག་བྱེད་ས་ཅིག་ཡོད་པའི་སྐབས་འདི་དང་། ཐམས་ཅད་མཁྱེན་པའི་བཀའ་སློབ་ལམ་སྟོན་གྱི་འོག་ནས་བོད་པའི་ཆོས་ལུགས་དང་རིག་གཞུང་དེ་ཚོ་རྩ་ཆེ་གལ་ཆེ་ཡིན་པའི་གི་ལམ་སྟོན་དེ་ཚོ་དང་འབྲེལ་ནས། ཨ་ནི་ས་གནས་ཁག་ཡོངས་རྫོགས་ལ་རིག་གཞུང་གི་ལྟེ་གནས་བཙུགས་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་པ་དེ་ཚོར་གི་ཡོད། འདི་ཚོར་བ་དེ་དེ་རིང་ཁ་སང་གཅིག་པོ་མེད། ད་ཅིག་བཤད་ན་འབོ་ཤོག་བཟོ་འདྲ་ཆགས། འདི་སྔས་མ་ཕལ་ཆེར་ང་2003་ཡས་མས་ལ་ཨ་རི་ལ་ཡོད་རེད། དེ་དུས་ང་དེ་འདྲས་གང་དྲན་གི་མེད། ཨ་རིར་མི་ཁ་ཤས་མ་གཏོགས་ཡོད་མ་རེད། མ་འོངས་པ་ལ་ཨ་རིར་མི་མང་པོ་དེ་འདྲས་སླེབས་ཡོང་གི་རེད། མི་མང་པོ་དེ་འདྲས་ཆགས་ཡོང་གི་རེད་བསམ་པ་དྲན་མྱོང་མེད་བྱས་ནས། ད་2008་9་ཅིག་ཁ་ཡས་མས་ཅིག་ལ་ཁེ་ན་ཌ་ལ་ཅིག་སླེབས་སོང་། དེ་དུས་སྐབས་ལ་ཁེ་ན་ཌ་ང་སླེབས་ས་གྲོགས་པོ་དེ་ང་ཚོ་འདིར་དཔེ་མཛོད་བཙུགས་ཀྱི་ཡོད། དཔེ་མཛོད་དེའི་གི་ནང་ལོགས་ལ་དེ་ནས་སྐུ་མདུན་གྱི་བཀའ་སློབ་དེབ་མང་པོ་ཞིག་ང་ཚོ་བསྒྲིགས་ཡོད། དེ་ནས་གཞན་པའི་དེབ་དེ་ཚོ་ཉོས་ནས་སྒྲིག་གི་ཡོད་ཟེར། དེ་དུས་ངས་དྲན་པ་རེད། ད་ག་ལེ་ག་ལེ་ག་ལེ་འདུག་སེ་ཚོད་དཔག་བྱས་ན་མ་འོངས་པ་ན་ད་བོད་པ་མང་ཆེ་ཅིག་དེ་ག་ས་ག་ལ་ཁ་འཐོར་ཡང་འཐོར་འགྲོ་ས་རེད། དེ་དུས་སྐབས་ལ་ཁེ་ན་ཌ་དེ་ཚོ་རྒྱལ་ཁབ་ཆེན་པོ་དང་གནས་སྟངས་ཡག་པོ་ཡོད་ས་ན་བོད་རིགས་མང་པོ་འཛོམས་ཀྱི་རེད། དེ་དུས་སྐབས་ལ་དངོས་གནས་བོད་པ་འདུས་སྡོད་བྱེད་ས་ཁོས་བོད་པ་གང་ག་མཉམ་དུ་ཚུར་འདུས་སྡོད་བཟོ་ས་གི་ག་རེ་ཟེར་དགོས་རེད། ཁོར་ཡུག་ཅིག་ཆགས་ཐུབ་ཡ་དང་དེ་གའི་གི་ནང་ལོགས་ལ་བོད་པའི་གི་དཔེ་མཛོད་ཡོད་མཁན། དེ་ནས་བོད་པའི་གི་ཚེས་25་ལ་འཚོགས་ཡ་ཡོད་མཁན། སྤྱི་བཤད་བཟོ་ཡ་ཡོད་མཁན། ཨ་ནི་སྨོན་ལམ་ཆེན་པོ་འཚོགས་ཡ་ཡོད་མཁན། དེ་འདྲའི་གི་བཟོ་འདྲ་ཅིག་བོད་པ་གང་ག་ཏོག་ཙམ་བསྡད་ས་དེ་སོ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 ་ཁ་ཐག་ཉེ་བོ་འདྲ་ཞིག་བསྡད་ཐུབ་ན་ག་འདྲ་ཡག་པོ་ཡོང་ས་རེད་དྲན། སྐབས་དེ་དུས་སྐབས་ལ་བོད་པ་མང་པོ་ཅིག་དེ་མ་ཆུ་ཏི་ལ་ཟེར་ལབ་བསྡད་ཀྱི་རེད། དེ་བོད་པ་མང་པོ་ཅིག་མཉམ་དུ་འཛོམས་ཏེ་ཁིང་རོ་ཌི་ཡོད་ས་དེ་བ་ཅིག་ཡིན་ས་རེད། དེ་དུས་ནས་དྲན་བསྡད་མྱོང་བྱས་ས། དེ་དུས་བྱས་ས་བོད་པའི་སྐད་ཡིག་རིག་གཞུང་དེ་ཚོ་མ་ཉམས་པ་ཚོ་གནས་དགོས་ཀྱི་ཡོད་ན། ཆ་རྐྱེན་དང་པོ་དེ་ག་རེ་འདུག་གི་འདུག་ཟེར་ན། བོད་པ་གང་ག་ཁ་ཐག་ཉེ་པོ་བྱས་ནས་བསྡད་ཐུབ་ཡག་གི་ཐབས་ལམ་དེ་དགོས་ཀྱི་འདུག་གཉིས་པ་དེ་བོད་པ་ཁ་ཐག་ཉེ་པོ་ཙམ་དུ་མ་ཟད་ནས་བོད་པའི་སློབ་གྲྭ་ཟུར་ལ་བཙུགས་ཐུབ་ཡག་དེ་འདྲའི་དགོས་ཀྱི་འདུག་གསུམ་པ་དེ་བོད་པའི་གི་མི་ཚོ་གི་སོ་སོ་གི་ཚེས་25་དང་གནམ་གུང་15་དེ་ཚོ་ལ་ཨ་ནི་ཁྱི་རྩ་དགེ་རྩ་གི་ཞལ་འདོན་བསྡད་ས་ཡོད་མཁན་དང་ཚོགས་འཚོགས་ས་ཡོད་མཁན་དགོས་ཀྱི་འདུག་དེ་ག་ནང་བཞིན་བོད་པའི་རྩ་དོན་དང་འབྲེལ་བའི་ལས་འགུལ་སྤེལ་ས་ཡོད་ས་དགོས་ཀྱི་འདུག་དེ་འདྲས་བྱས་ལ་ཆ་རྐྱེན་དང་པོ་དེ་བོད་པ་ཡོངས་རྫོགས་འདུས་སྡོད་བཟོ་ས་དེ་མཉམ་དུ་འཁེལ་ཐུབ་དགོས་ཀྱི་འདུག་གཉིས་པ་དེ་རིག་གཞུང་གི་ལྟེ་གནས་བཙུགས། དེའི་གི་ནང་ལོགས་ལ་སློབ་སྦྱོང་བཟོ་ས་ཡོད་མཁན། དཔེ་མཛོད་ནང་བསྡད་ཡོད་ས་ཀློག་ས་ཡོད་མཁན་ཚང་ཚོ་ལ་ཡ་ཐམས་ཅད་མཁྱེན་པ་ཡི་བཀའ་སློབ་ལམ་སྟོན་དེ་ཚོ་དེ་སྒྲ་འདི་བརྒྱུད་ནས་ག་རེ་ཟེར་དགོས་རེད། བརྙན་གྱི་བརྒྱུད་ནས་མར་ལྟ་ས་ཡོད་མཁན། ཉན་ས་ཡོད་མཁན། ད་ག་ནང་བཞིན་གྱི་བོད་པའི་གི་བླ་མ་སྤྲུལ་པའི་གོ་ས་སྐྱེས་བུ་དམ་པ་དགེ་བའི་བཤེས་གཉེན་ཆེན་པོ། དེ་ནས་ས་སྐྱ་གོང་མ་རིན་པོ་ཆེ་དང་རྒྱལ་དབང་ཀརྨ་པ་ལྟ་བུ་སྐྱེས་བུ་དམ་པ་ཆེན་པོ་དེ་འདྲས་དང་། དེ་ནས་བླ་མ་སྤྲུལ་སྐུ་དགེ་བཤེས་མཁས་པ་འདི་འདྲས་ཡང་སེ་ཡང་སེ་ཡོང་བྱས་ནས་བཀའ་སློབ་ཞུ་ས་ཡོད་མཁན། ལམ་སྟོན་གནང་ས་ཡོད་མཁན་དེ་འདྲས་བྱུང་ན་ག་འདྲ་ཡག་པོ་ཡོང་ས་རེད། དེ་སྔོན་མ་2008་9་ཅིག་བར་དུ་བ་བྱས་ནས་དྲན་མྱོང་། ད་དེ་རིང་ཁ་སང་དེ་ཚོ་གང་ག་དྲན་པ་གཅིག་པོ་མེད་ནས་དེ་དྲན་ཐོག་དེ་ཚོར་བ་ཟབ་པོ་ཅིག་གི་ཐོག་ནས་ཡང་ཡང་དྲན་གི་ཡོད། དེ་ཚ་ཨ་ནི། བོད་ལྗོངས་རྒྱལ་སྲས་མེ་ཏོག་ལགས་ཀྱིས་ད་ལྟ་ཐུགས་ཁྲལ་གནང་བཞིན་པ་དེ་ལ་བྱས་ཙང་ང་ཚོས་ཐུགས་ཁྲལ་དེ་དང་འབྲེལ་བའི་གི་ཐོག་ནས་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཁ་གཏད་དང་འདྲ་མ་བཟོས་ན་གྲ་སྒྲིག་བྱས་ན་ཏན་ཏན་བྱས་ཡོད་རེད་བསམ་པ་ཚོར་གི། གྲ་སྒྲིག་བྱེད་སྟངས་དེ་ག་འདྲ་རེད། ད་ལྟ་ཐམས་ཅད་མཁྱེན་པ་ཞལ་བཞུགས་ཡོད་པའི་སྐབས་སུ་ཁོང་གི་བཀའ་སློབ་ལམ་སྟོན་གནང་ཐེངས་རེ་རེ་གི་ད་དཔེ་རྒྱ་ཆེ་མང་ཚོགས་ཡིད་ཆེས་སུ་ཡིན་ན་ད་ག་རང་ཁས་ལེན་བཟོ་བ་མ་ཟད་བཀའ་བཞིན་སྒྲུབ་ཡག་གི་ད་ལྟ་ནུས་པ་འོ་ལ། འདི་གི་བཀའ་དང་བསྟུན་ཅིག་བྱས་ནས་བོད་རིགས་འདུས་སྡོད་བྱེད་ས་ས་གནས་ཆེ་ཁག་ཆེ་ཁག་དེ་ཚོ་གང་ག་ལ་བོད་ཀྱི་རིག་གཞུང་ལྟེ་གནས་བཙུགས། དེ་གི་ནང་ལོགས་ལ་དཔེ་མཛོད་ཡོད་མཁན། བྱིས་པའི་བྱིས་སྒྲུང་ནས་བཟུང་སྟེ་དེ་ནས་ཏོག་ཙམ་ཅིག་གི་ནང་ཆོས་སློབ་སྦྱོང་བཟོ་ས་ཡོད་མཁན་བར་དུ་མ་གཏོགས། ཨ་ནི་དེ་གའི་ནང་ལོགས་ལ། ཕྱི་ཕྱོགས་ཀྱི་ཐོག་ནས་སྨོན་ལམ་ཆེན་པོ་དང་ཚེས་25་དང་གནམ་གུང་15་དེ་ཚོ་ལ་ཞལ་འདོན་བསྡད་ས་ཡོད་མཁན་ཚུར་སྒྲིག་ཆས་ཚུགས་ཡ་ཡོད་མཁན། དེ་ནས་བཀའ་སློབ་ལམ་སྟོན་བྱེད་ས་ཡོད་མཁན། ཨ་ནི་མཚམས་མཚམས་ལ་སྤུ་གུ་དེ་ཚོ་བོད་སྐད་ཀྱི་ཐོག་ནས་ཕར་ཚུར་ལ་བགྲོ་གླེང་བཟོ་ས་དང་སྒྲུང་བཤད་ཡག་གི་བཟོ་འདྲ་བོ། དེ་ནས་ཆོས་ལུགས་ཀྱི་ཐོག་ལ་ལམ་སྟོན་བཟོ་ས་ཡོད་མཁན། དེ་འདྲའི་ཁོར་ཡུག་ཆེ་ས་ཆེ་ས་ཆེ་ས་གང་ག་ལ་བསྐྲུན་ཐུབ་ན་འདི་གི་ད་ཇི་སྲིད་ནང་གནས་ཀྱི་བར་དུ་རྒྱ་ཆེན་པོ་ག་ཚོད་གཏིང་ཟབ་པོ་ག་ཚོད་གནས་མེད་ལ་མ་ལྟོས་པའི་ཕྱིན་འགྲོ་གི་མ་རེད། ཁོ་མུ་མཐུད་ནས་གནས་འགྲོ་གི་རེད་བསམ་པ་སོགས་དེ་བྱེད་ཡ་དེ་སོ་སོ་སོ་གི་འགན་འཁུར་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གནད་འགག་དང་པོ་དེ་བོད་རིགས་ཁ་འཐོར་བྱས་ནས་བསྡད་འོང་མཁན་དེ་ཚོ་ཡིན་གཅིག་མིན་གཅིག་སོ་སོའི་གི་ཆེད་དུ། སོ་སོའི་སྤུ་གུ་གི་ཆེད་དུ། སོ་སོའི་མི་རིགས་ཀྱི་ཆེད་དུ། སོ་སོའི་རིག་གནས་ཀྱི་ཆེད་དུ། མཐའ་ནས་སོ་སོའི་བདེ་སྡུག་གི་ཆེད་དུ། དེ་ནས་བོད་རིགས་འདི་བསྡད་བཟོ་ས་ལ་ཚུར་ཁ་ཐག་ཉེ་པོ་བྱས་ནས་ཚུར་བསྡད་ཚུར་བོད་པ་གང་ག་མཉམ་གནས་བྱས་ནས་བསྡད་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་པ་ཚོར། བོད་པའི་རིག་གནས་གཅིག་པོ་མིན་ནས་སོ་སོའི་མི་ཚེ་བདེ་སྡུག་ཐོག་ལ་བཤད་ན། ན་ནིང་ཉེ་ཆར་ཀོ་རོ་ན་གི་ན་ཚ་དེ་བྱུང་བའི་སྐབས་སུ་ཧྥ་རན་སི་བསྡད་མཁན་ཕོ་གསར་གཅིག་གིས་བརྙན་གྱི་ཐོག་ནས་བཤད་བཞག་འདུག་ས་ཆ་གཅིག་ལ་བོད་པ་ཁོ་རང་སྐུ་མདོག་གཅིག་པོ་ཡིན། ཨ་ནི་ད་ང་རང་ཤི་སོང་ན་ང་རོ་འཕེན་མཁན་ཡོད་མ་རེད། ལྟ་མཁན་ཡོད་མ་རེད། དེ་འདྲའི་ཡིན་ཙང་ནི་ངས་ང་རང་སྲོག་སྐྱོབ་བྱས་ནས་མ་གཏོགས་ཡོང་ཐབས་ཡོད་མ་རེད། ཨ་ནི་རྒྱ་གར་གཞིས་ཆགས་ནང་བསྡད་མཁན་དེ་ཚོ་སྐྱིད་པོ་རེད། ནང་ན་གཡུག་མཁན་ཡོད་རེད། ཕྱི་ན་རོ་འཕེན་མཁན་ཡོད་རེད་དྲན་སོང་། བྱས་ཙང་འདི་ནས་ཕྱི་ལོགས་མར་དེ་དུས་སྐབས་ལ་ལག་པ་སྤྲད་ཡ་དང་དེ་ནས་ཕར་ཟ་ཟ་ཞེ་པོ་ཅིག་ཡིན་མ་སོང་ནས་སོ་སོ་གཅིག་པོ་མ་གཏོགས་མེད་དུས་སྐབས་ལ་དེ་ནས་དཔེ་མ་སྲིད་དཀའ་ངལ་རེད་ཤག་ཟེར་ནས་དེ་འདྲ་ཞིག་ངས་མཐོང་སོང་། བྱས་ཙང་དེ་ནས་བོད་པ་དེ་ཚོ་ཕྱི་རིག་གཞུང་གཅིག་པོ་མ་ཡིན་པ་སོ་སོའི་མི་ཚེ་བདེ་འཇགས་ཀྱི་ཐོག་ལ་ཡ། དཀའ་ངལ་དེ་འདྲས་མ་འཕྲད་པའི་ཆེད་དུ་བོད་པ་འདི་བསྡད་བྱེད་ས་ཚེ་ག་ཚོད་ཡིན་ན་ཅག་བོད་པ་གང་ག་ཕྱོགས་གཅིག་ལ་ཚེ་ག་ཚོད་ཡིན་ན་ཅག་ཚོ་ལྟ་དགོས་པ་དེ་ཚོ་གནད་འགག་དང་པོ་དེ་རེད། ཅག་ཚར་བའི་རྗེས་ལ་རིག་གཞུང་ལྟེ་གནས་འདྲ་པོ་ཚུད་དེའི་ཐོག་ལ་སོ་སོའི་གི་འགྲོ་གྲོན་དེ་ཚོ་ག་ཚོད་གཏོང་གི་བྱུང་ན་བཏང་། རིག་གཞུང་ལྟེ་གནས་ཀྱི་ནང་ལོགས་ལ་དེ་ནས་སྒྲིག་འཛུགས་དང་འཆར་གཞི་དེ་ཚོ་ཐམས་ཅད་ཆེན་པོའི་གི་བཀའ་སློབ་ལམ་སྟོན་གཞི་བཟུང་བྱས། དེ་ནས་སོ་སོའི་གི་ལུང་པའི་ནང་ལོགས་ནས་དེ་ནས་བོད་རིགས་ཚོགས་པ་དང་སོ་སོའི་གི་ས་ཆ་གི་ཐོག་ལ་ཨ་ནི། འགོ་ཁྲིད་དེ་ཚོ་ལམ་སྟོན་ག་རེ་གནང་ན་དེའི་ཐོག་ལ་མུ་མཐུད་ནས་འགྲོ་ན། དེ་ནས་ང་ཚོའི་བོད་པའི་རིག་གཞུང་དང་རིག་གཞུང་དེ་ཚོ་གི་རྨང་གཞི་དང་མ་ལག་དེ་ཚོ་རྩ་ནས་མེད་པ་ཆགས་འགྲོ་གི་མ་རེད་བསམ་པ་ར་ཅིག་ཚོར། ཐུགས་རྗེ་ཆེ་གནང་། དྲི་བ་གསུམ་པ་སྙན་སྒྲོན་ཞུ་ཆོག་པ་ཞུ། མཆོག་ཏུ་བཀུར་བའི་སློབ་དཔོན་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་མཆོག་ལ་གུས་འདུད་དང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དྲི་བ་ཞུ་རྒྱུར། ༸གོང་ས་མཆོག་གི་རླབས་ཆེན་ཐུགས་བསྐྱེད་དམ་བཅའ་དང་། ལམ་སྟོན་བཟང་པོའི་དགོངས་དོན་ལྟར། མང་གཙོའི་ལམ་སྲོལ་བཟང་པོའི་འོག་མི་མང་རང་སྐྱིད་ངང་གནས་མུས་ཀྱང་། དེང་སྐབས་མི་རེ་ཟུང་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་བསམ་ངན་དང་བརྒྱུད་སྐུལ་བྱ་བཞིན་པ་འདིས། དེང་དུས་ཀྱི་ན་གཞོན་ཚོར་ཆོས་དང་རིག་གཞུང་གཅེས་སྐྱོང་གོང་འཕེལ་གཏོང་རྒྱུའི་ཆོད་སེམས་དང་སེམས་ཚོར་ལ་འགལ་རྐྱེན་བཟོ་གི་ཡོད་མ་རེད་དམ། གུས་མཐུ་སྟོབས་གཡུ་ཐོག་ནས་ཕུལ། དྲི་བ་ཕུལ་ཚར་བ་ཡིན། ཐུགས་རྗེ་ཆེ། ཨོ་ཡ། དེ་ནས་སྐུ་ཞབས་མཐུ་སྟོབས་གཡུ་ཐོག་རིན་པོ་ཆེ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ། ཐུགས་རྗེ་ཆེ། དེ་ནས་ཆོས་ལུགས་སྤྱི་འཐུས་དེ་ཚོ་ནས་གལ་སྲིད་མི་དགོས་པ་བྱས་ན་བོད་པའི་ཆོས་དང་རིག་གཞུང་ཐོག་ལ་དོ་ཕོག་འགྲོ་གི་རེད་དང་མ་རེད་ཞེས་པ་དོན་དག་རྡོག་རྡོག་དེ་དེ་ཡིན་ཟེར། དེ་ནས་ངེད་ཀྱིས་བསམ་བློ་བཏང་ན་དེ་ནས་ཆོས་ལུགས་སྤྱི་འཐུས་དེ་ཚོ་ཡོད་པ་ཆགས་ཡ་དང་མེད་པ་ཆགས་ཡ། དེ་ཆོས་ལུགས་འདིའི་ཐོག་ལ་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ལ་དོ་ཕོག་ག་ཚད་འགྲོ་མེད་ཀྱི་གནད་དོན་དེ་གནད་དོན་གཉིས་པ་རེད། ད་གནད་དོན་དང་པོ་དེ་ཆོས་ལུགས་སྤྱི་འཐུས་དེ་ཚོ་ཡོད་ན་དགོས་ཀྱི་རེད། མེད་ན་དགའ་གི་རེད། ཡོད་ན་དགའ་གི་རེད། མེད་ན་དགའ་གི་རེད་ཟེར་ཡ་དེ་ཐུག་ས་དེ་དེ་ཐོན་འགྲོ་གི་རེད་དྲན་གྱི་འདུག་དེ་ནས་དེ་ཚོ་ཡོད་ན་དགའ་མེད་དང་མེད་ན་དགའ་མེད་དེ་ཚོ་གྲོས་ཚོགས་རང་གིས་ཐག་བཅད་བྱས་ནས་གྲོས་ཚོགས་རང་གིས་གཏན་འབེབས་བཟོ་ནས་འགྲོ་ཆོག་གི་ཡོད་པ་ཡིན་ཙང་ནས་ངེད་ཀྱི་ངོས་ནས་དེ་ཚོ་ཡོད་དང་མེད་ག་རེ་དགའ་མེད་ཀྱི་ཐོག་ལ་ཅིག་དམིགས་བསལ་གྱི་འགྲེལ་བཤད་ཅིག་རྒྱག་ཡག་ཐོག་ལ་དེ་ངས་དོ་སྣང་ར་བྱས་ནས་བཟོ་མྱོང་མེད། ད་ལྟའི་གང་ལ་ཞུས་བཞག་པ་དེ་ལན་དེ་ཚོ་གང་ག་དེ་དེ་རིང་གསར་པ་དྲི་བ་དེ་སླེབས་ནས་ལ་དེ་ནས་ཁ་ཐུག་ལན་གྲ་སྒྲིག་མེད། འཇིག་རྟེན་ནས་བསམ་བློའི་ནང་ཚོར་བ་དེ་ཚོ་གཏིང་ཟབ་པོ་ཡོད་ངེས་ཅིག་ད་ལྟའི་དེ་ནས་ག་རེ་ཟེར་དགོས་རེད། ཆོས་ལུགས་སྤྱི་འཐུས་དེ་ཚོ་ཡོད་ན་དགའ་གི་རེད། མེད་ན་དགའ་གི་རེད་ཟེར་དེ་ཚོ་དམིགས་བསལ་གྱི་དེ་གི་ཐོག་ལ་ཅིག་ཚོར་བ་རྣོན་པོ་འདྲ་ཟིག་གི་བཟོ་མྱོང་མེད་དུས་སྐབས་ལ། དེ་ནས་ད་ལྟ་ལ་དེ་གི་དགེ་མཚན་དང་ཉེས་དམིགས་དེ་ཚོ་ངས་གསལ་པོ་ཟིག་ཞུ་ཐུབ་མི་འདུག་ཞུ་ཤེས་གི་མི་འདུག་དེ་ནས་ཡོད་ན་དགའ་ན་འདྲ་མེད་ན་དགའ་ན་འདྲ་ཐག་དེ་གྲོས་ཚོགས་རང་བཅད་པ་འགྲོ་གི་རེད། དེ་ས་དེ་གི་དེ་ནས་གྲོས་ཚོགས་རང་གི་གང་ཐག་བཅད་པ་དེ་ཐག་བཅད་པ་དེ་ད་ག་རང་ཐག་བཅད་པ་རང་ཆགས་འགྲོ་གི་རེད། དེ་ནས་ཕྱི་ལོགས་ནས་མི་གིས་ཀུན་སློང་རྣམ་དག་གི་ཐོག་ནས་ལབ་པ་ཡིན་ན་འདྲ། ཁ་ཤས་ཀྱིས་ཀུན་སློང་ཡང་དག་གི་ཐོག་ནས་ལབ་གི་ཡོད་ཀྱི་རེད་དྲན་གི། ཁ་ཤས་ཀུན་སློང་མ་དག་པའི་ཐོག་ནས་ལབ་གི་ཡོད་ཀྱི་རེད་དྲན་གི། ག་འདྲའི་ལབ་མིན་ལ་མ་ལྟོས་པའི་ལབ་ཆོག་པ་དེ་སྨྲ་བརྗོད་རང་དབང་ཐོབ་ཐོབ་རེད། ཐག་བཅད་དེ་གྲོས་ཚོགས་རང་ས་རེ་བཅད་ནས་འགྲོ་ཆོག་གི་རེད་བསམ་པ་འདྲ་ཅིག་ཚོར་གི། དེ་ནས་ཆོས་ལུགས་སྤྱི་འཐུས་ཡོད་ན་ཨ་ནི་ཆོས་དང་རིག་གཞུང་ཐོག་ལ་ཕན་ཐོགས་ག་ཚོད་ཡོང་གི་རེད། ཆོས་ལུགས་སྤྱི་འཐུས་མེད་ན་ཆོས་དང་རིག་གཞུང་ཐོག་ལ་གནོད་སྐྱེལ་ག་ཚོད་འགྲོ་གི་ཡོད་རེད་ཟེར་མཁན་དེ་ངའི་ཐོག་ནས་དེ་ཁ་གསལ་པོ་ཅིག་ད་འདི་འདྲ་བྱས་ནས་ཕན་ཐོགས་འདི་ཡོང་ས་རེད། འདི་འདྲ་བྱས་ནས་གནོད་སྐྱེལ་འདི་ཡོང་ས་རེད། ང་ལ་གདེང་ཚོད་ཡོད་པའི་ཐོག་ནས་དེའི་ཐོག་ལ་དམིགས་བསལ་གྱི་སྐད་ཞུ་ཐུབ་ཀྱི་མི་འདུག་དེ་ཞུ་ཐུབ་ཀྱི་མི་འདུག་ཟེར་གི་ད་ང་སྐྲག་ནས་ཞུ་ཐུབ་ཀྱི་མི་འདུག་དེ་འདྲ་སྐད་བཤད་ཀྱི་མེད། ད་ང་མི་གླེན་རྟགས་ཅིག་སྐྲག་ཤེས་མཁན་ཟིག་མིན། གང་དྲན་པ་དེ་ཏག་ཏག་བཤད་འཇོག་མཁན་ཅིག་འདི་ང་དངོས་གནས་དེ་འདྲས་དྲན་གྱི་མི་འདུག་ཅིག་དེ་རིགས་ཐོག་ལ་ངེད་ཀྱིས་དོགས་སློང་འདྲ་ཅིག་བཟོ་ཡ་རེད་མ་བཟོས། མ་བཟོས་པ་ག་རེ་ཟེར་དུས་ག་ལ་དེའི་ཐོག་ལ་རྩོད་རྒྱག་བསྡད་མཁན་གང་ག་ང་རང་གི་ངོས་ནས་དགོས་ཀྱི་རེད་ཟེར་མཁན་དང་དགོས་ཀྱི་མ་རེད་ཟེར་ནས་རྩོད་རྒྱག་བསྡད་མཁན་དེ་ཚོ་གང་ག་ལ་ང་སེམས་བསྡད་མཁན་ཅིག་སེམས་པའི་ནང་ལོགས་ནས་དེ་ཚོ་དེ་གི་དེའི་ཐོག་ལ་ཁྱེད་ཚོས་དགེ་མཚན་དང་ཉེས་དམིགས་དམིགས་བསལ་གྱི་ཆེད་ལྟ་མྱོང་མེད་ཟེར་ཏེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་ནས་ཁྱེད་རང་གི་དྲི་བ་དེ་ཡང་འགན་ཆེན་པོ་ཟིག་ཁྱེར་ནས་དྲིས་པ་རེད། བྱས་ཙང་ང་ཚོས་འདི་ཐོག་ལ་འགན་ཁྱེར་ནས་དྲི་བ་དྲི་མཁན་དེ་ཚོ་ལ་ངེད་ཀྱིས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། དེ་འདྲའི་གང་ལ་དྲི་བ་གཉིས་འདི་དྲི་བ་གསུམ་པ་ཆགས་སོང་། དངོས་གནས་དྲི་བ་གང་ག་འགན་ཆེན་པོ་ཁུར་ནས་སོ་སོ་གང་ཟག་སྒེར་དུ་འབྲེལ་བ་མེད་པར་སྤྱི་པའི་གི་ཐོག་ནས་དེ་ནི་འགན་ཆེན་པོ་ཁུར་ནས་དྲི་བ་དྲིས་པ་ཡིན་ཚེ་དྲི་བ་དྲི་མཁན་སོ་སོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞིག་ད་ཚེ་ཆུ་བོ་ཆགས་ཚར་ཤག་དྲི་བ་བཞི་པ། ཆེས་མཆོག་ཏུ་བཀུར་བའི་སློབ་དཔོན་བེ་རི་འཇིགས་མེད་དབང་རྒྱལ་མཆོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། བཀའ་འདྲི་ཞུ་རྒྱུར། ད་ལྟ་ནས་མི་ལོ་50འི་རྗེས་ལ་བོད་པའི་ན་གཞོན་ཚོས་རང་རེའི་ཆོས་དང་ཆོས་རིག་ལ་དོ་སྣང་གི་གནས་སྟངས་ལ་རྒྱང་གཟིགས་ཤིག་གནང་ན་གང་འདྲ་ཞིག་འགྱུར་བར་གཟིགས་ཀྱི་ཡོད་དམ། སྐུའི་ལྡེ་མིག་ནས། ཨ་ནི་དེ་དྲི་བ་བཞི་པ་དེ་ཡིན། ཨ་ནི་དྲི་བ་དེ་མཐའ་མ་དེ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ལ་ལན་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། དེ་ནས་གྲོགས་པོ་རེད། ལྡེ་མིག་ལགས་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། ད་མི་ལོ་50་གི་རྗེས་སུ་བོད་རིགས་ན་གཞོན་དེ་ཚོ་བོད་པའི་ཆོས་རིག་གི་ཐོག་ལ་གཟིགས་སྟངས་ག་འདྲ་ཆགས་འགྲོ་གི་རེད་ཟེར་དེ་ཚོ་ཁྱོད་ལ་ཐུགས་རྗེ་ཆེ་ཞུ་ཡས། དེ་རིང་མ་འོངས་པ་ལ་ག་འདྲ་ཆགས་འགྲོ་གི་རེད་བསམ་པའི་གི་སེམས་ཁུར་དེ་ད་ལྟ་ནས་ཡོད། ང་ཚོ་ལ་བྱས་ཙང་ལོ་10་གི་རྗེས་ལ་ག་འདྲ་ཆགས་འགྲོ་གི་ཡོད་ན། 20་གི་རྗེས་ལ་ག་འདྲ་ཆགས་འགྲོ་གི་ཡོད་ན། 50་གི་རྗེས་ལ་ག་འདྲ་ཆགས་འགྲོ་གི་ཡོད་ན། 100་གི་རྗེས་ལ་ག་འདྲ། ང་ཚོ་འདི་ཡང་སེ་ཡང་སེ་དྲན་གི་ཡོད། དྲན་པ་མ་ཟད་མཚམས་མཚམས་ལ་འདི་འདྲའི་གི་ཐོག་ལ་ཡང་སྐད་ཆ་ལ་བཤད་ཡོད། འདི་ཉི་མའི་སྐོར་ལ་དྲན་དུས་སྐབས་ལ་ཁོ་སྤྱིར་བཏང་གི་འཚོ་བ་ཙམ་མ་གཏོགས་མི་འདུག་དགོང་དག་མཚན་ནག་སྐོར་ལ་གཉིད་ཁུག་ཡང་གཉིད་སད་འོང་དུས་སྐབས་ལ་མཚན་ནག་སྐོར་དེ་ལ་ད་ཁྱོད་ཚོ་གཅིག་བྱས་ན་ད་ལྟ་ཕོ་གསར་མོ་གསར་དེ་འདྲ་ཡིན་གྱི་མ་རེད། ལོ་50་ཡར་རྒས་འོང་དུས་བྱས་ཙང་དེ་ནས་མཚམས་མཚམས་དགོང་དག་མཚན་ནག་སྐོར་གཉིད་མ་ཁུག་པའི་སྐབས་དང་། དེ་ནས་གཉིད་ཁུག་ནས་ཡར་སད་འོང་དུས་སྐབས་ལ་འདི་ཚོ་བསམ་བློ་རེ་རེ་འཁོར་ཡོང་དུས་སྐབས་ལ་ཙམ་ནས་གཉིད་དེ་ནས་འགྲོ་ནས་ལ་ད་དེ་ནས་གཉིད་མི་ཁུག་གི་ཆགས་ག་འདྲ་ར་ཆགས་འགྲོ་གི། དེ་ནས་ཉི་མའི་སྐོར་འདི་ཚོ་དྲན་དུས་སྐབས་ལ་ཡང་དེ་འདྲ་གི་ཅི་ཚེ་འཚོ་བ་གཏིང་ཟབ་པོ་འདྲ་ཅིག་ལས་ཡང་མི་འདུག་གང་ཅི་ནོ་ནོར་རྒྱུན་འདི་འདྲའི་དྲན་གི་ཡོད་ཅེས་ང་རང་དྲན་ཐོག་བྱས་ན་ལོ་50་མི་དགོས་ལོ་100་ཆགས་ན་ཡང་ང་ཚོའི་ཆོས་ལུགས་ཀྱི་བག་ཆགས་འདི་རྩ་བ་ཉིད་ནས་མེད་པ་ཆགས་ནས་ཁོང་ཚོ་བག་ཆགས་གཙང་སེལ་ཆགས་རྩ་བ་ཉིད་ནས་མེད་པ་ཆགས། ང་ཚོ་ཨ་ནི་ཤམ་ཐབས་དམར་པོ་ཅིག་དེ་ནས་ཟླ་བ་གཅིག་ཙམ་ཆུ་གི་སྦངས་ནས་བཀྲུས་བཞག་ན་དཀར་པོ་དཀར་རྐྱང་བཟོ་ཐུབ་ཡ་ཆེ་ནི་མེད་ལེ་རེད། འོ་དེ་ནང་བཞིན་བྱས་ན་ང་ཚོའི་མི་རིགས་འདི་གི་སེམས་ཁམས་ལ་ག་དུས་ཡིན་ན་བཀྲུས་ནས་དག་ཐབས་མེད་མཁན་གྱི་བག་ཆགས་གཏིང་ཟབ་པོ་གིས་ཚར་བ་ཡིན་ཙང་ལོ་10 15 20 50་ག་ཚད་འགྲོ་ན་ཡང་ཆོས་ལུགས་ཀྱི་བག་ཆགས་འདི་གཙང་མ་གཙང་རྐྱང་བྱས་ནས་རྦད་དེ་མེད་པ་མེད་རྐྱང་ཆགས་ཐུབ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་པ་ཚོར་འདུག་དེ་འདྲའི་མེད་པའི་རྒྱུ་མཚན་ག་ཐུག་བསྡད་ཀྱི་ཡོད་རེད་ཟེར་ན་ང་ཚོའི་འདི་གི་བག་ཆགས་དང་མ་ལག་དེ་བརྟན་པོ་ཞེ་དྲག་རེད། དེ་རིང་ཁ་སང་ང་ཚོ་ཆོས་ལུགས་རིག་གནས་ཨ་ནི་རིག་པའི་གཞུང་ལུགས་ཀྱི་རྨང་གཞི་བརྟན་པོ་མེད་མཁན། ལྟ་གྲུབ་ཀྱི་རྨང་གཞི་བརྟན་པོ་མེད་མཁན། རྒྱུ་དཔེ་གི་མན་ངག་ཟེར་ན་བརྟན་པོ་གང་ཡང་མེད་མཁན་གྱི་ཨ་ནི་ཤིང་ནགས་གསེབ་ཀྱི་ཆོས་ལུགས་འདི་འདྲས་དང་ད་བདེན་མེད་ཀྱི་ཆོས་ལུགས་འདི་ཚོ་ག་ཚད་མང་པོ་གནས་ནས་བསྡད་ཟེར་དུས་དམར་ཧྲེང་འགྲོ་བསྡད་མཁན་གྱི་མི་འདི་འདྲས་ཀྱི་ཆོས་ལུགས་རིག་གནས་དེ་ཚོ་ད་དུང་ག་ཚད་ལྷག་སོང་དུས། ང་ཚོ་གི་ཆོས་ལུགས་རིག་གནས་འདི་དེ་འདྲས་མ་ཡིན་པ་འདི་ཚན་རིག་དང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་པ་དང་། གཏན་ཚིགས་རིག་པའི་གི་རྨང་གཞི་གཏིང་ཟབ་པོ་ཡོད་མཁན། འགྲེལ་བཤད་གཏིང་ཟབ་པོ་རྒྱག་རྒྱུ་ཡོད་མཁན་དེ་དག་གི་ཤེས་ཡོན་དང་གཤིབ་བསྡུར་བྱས་བཞག་ཡིན་ན། ཨ་ནི་འདི་མར་ཟག་འགྲོ་ཡ་མེད་མཁན་གྱི་གནས་ལུགས་དེ་འདྲས་ལྡན་པ་ཡིན་ཙང་ནས། དེ་རིང་ཁ་སང་ཚན་རིག་མཁས་ཅན་ང་ཡིན་ཟེར་མཁན་དང་། ཆབ་སྲིད་མཁས་ཅན་ང་ཡིན་ཟེར་མཁན་དང་། དམག་དོན་མཁས་ཅན་ང་ཡིན་ཟེར་མཁན་མང་པོ་ཅིག་གིས་རིག་གནས་འདི་དང་ལྟ་གྲུབ་འདི་དང་ཆོས་ལུགས་འདི་ལ་ཡིད་འཕྲོག་ནས། ཐམས་ཅད་མཁྱེན་པ་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་བྱས། ཨ་ནི་བོད་གངས་ཅན་པའི་ས་དགེ་རྙིང་གསུམ། ཀར་འབྲུག་བོན་གསུམ། འབྲི་སྟོད་འབྲུག་གསུམ་གྱི་མཁས་གྲུབ་སྐྱེས་ཆེན་མང་པོ་དང་འབྲེལ་བ་བྱས། དེ་འདྲའི་རྐྱེན་ནས་ཕྱི་རྒྱལ་གྱི་ཁག་ལ་བོད་རིག་པའི་ལྟེ་གནས་དང་། ཆོས་ལུགས་ཀྱི་ལྟེ་གནས་དང་། རིག་གནས་རིག་གཞུང་གི་ལྟེ་གནས་མང་པོ་བཙུགས། སྤྱི་ཚོགས་མང་པོ་བཙུགས། དེ་འདྲའི་བྱས་བསྡད་པ་འདི་གི་ཐོག་ནས་ང་ཚོའི་ཆོས་ལུགས་འདི་ཆོས་ལུགས་ཙམ་དུ་མ་བསྡད་པ། སྲོལ་རྒྱུན་ཙམ་དུ་མ་བསྡད་པ། ལུགས་སྲོལ་ཙམ་དུ་མ་བསྡད་པ། རིག་པའི་གཞུང་ལུགས་ཀྱི་རྨང་གཞི་ཡོད་མཁན། གཏན་ཚིགས་རིག་པའི་རྒྱབ་ལྗོངས་ཡོད་མཁན། ཚན་རིག་དང་མཐུན་པ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནས། མ་འོངས་པ་ལ་ཡང་ང་ཚོ་ཐམས་ཅད་མཁྱེན་པའི་བཀའ་དགོངས་ལམ་སྟོན་གཞིར་བཟུང་བྱས་ནས་ང་ཚོས་ལག་ལེན་བསྟར་མི་བག་ཆགས་དེ་ཡག་པོ་ཅིག་མར་བཞག་ཐུབ་ན། དེ་ནས་ཆོས་ལུགས་རིག་གནས་འདི་འཛམ་གླིང་སྤྱི་པའི་གི་སློབ་གྲྭ་ཁག་གི་སློབ་དེབ་ནང་ལ་མང་པོ་འགྲོ་འདུག་སྔོན་མ་ང་སྦེལ་ཇམ་འགྲོ་བའི་སྐབས་ཅིག་ཡིན་ཟེར་དང་། དེ་དུས་སྐབས་ལ་དབང་པོ་བ་བཞི་ཚང་བ་རང་བཅས་ལ་ང་ཚོ་སྤྱི་འཐུས་ལངས་གནང་སོང་། ཁོང་དེ་དུས་ང་ཚོ་ལ་གྲ་སྒྲིག་བཟོ་གི་རེད། ཁོང་གིས་ང་ལ་གསུངས་མྱོང་། ཁོང་ཡིན་ཟེར་ཐག་ཡིན། སྦེལ་ཇམ་གྱི་ཨ་ནི་བོད་རིགས་མང་པོ་ཁེལ་ཡོད་ན་མི་ཤེས། ཝི་ཏི་ན་དེ་རེད། མང་པོ་ཡོད་ས་རེད། དེ་ཚོ་གང་ག་ནང་པ་རེད་ཤག་ཁོང་ཚོ་གང་ག་ཡར་ཞུས་བྱས་ནས་ང་ཚོའི་རྒྱལ་ཁབ་ཀྱི་སྤྱི་པའི་སློབ་དེབ་དང་སློབ་ཚན་ནང་ལོགས་ལ། ཡེ་ཤུ་གི་ཆོས་བཞག་པ་ནང་བཞིན་ང་ཚོ་ནང་པའི་ཆོས་བཞག་དགོས་ཀྱི་ཡོད། མི་འབོར་གྱི་ཆ་ནས་བཤད་ན་ང་ཚོའི་མི་འབོར་ཉུང་ཉུང་མིན། མང་པོ་ཡིན། མི་འབོར་གྱི་ཚད་གཞི་ལོངས་དགོས་ཡོད། ཆོས་ལུགས་ཀྱི་ངོ་བོའི་ཆ་ནས་བཤད་ན་འཚེ་བ་མེད་པའི་ལྟ་གྲུབ་ཀྱི་རྨང་གཞི་ལྡན་མཁན། རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་མཁན་ཡིན་མ་གཏོགས་གནོད་བྱེད་མཁན་མེད། དེ་ལས་སྙན་ཞུ་རབ་དང་རིམ་པ་བརྒྱབ་ནས་ད་གྲོས་ཚོགས་ཁས་ལེན་བཟོ་ཚར། ད་ཕལ་ཆེར་ལོ་རྗེས་མ་ནས་ལ་ཨ་ནི་དེ་སྦེལ་ཇམ་གྱི་སྐད་ཡིག་སློབ་དེབ་ཀྱི་ནང་ལོགས་ལ། ཨ་ནི་ནང་པའི་གི་ཆོས་དེ་ཚོ་བཞག་ཡ་ཆགས་ཚར་བ་ངས་དེ་འདྲ་ཅིག་གོ་མྱོང་། ཕལ་ཆེར་ང་ནོར་མེད། དེ་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། ང་ཚོའི་ཆོས་ལུགས་འདི་གཏན་ཚིགས་རིག་པའི་གི་རྨང་གཞི་བརྟན་པོ་ཡོད་མཁན་དང་། ཚན་རིག་དང་མཐུན་པ་ཡིན་མཁན་དང་། དེང་རབས་ཀྱི་ཇི་སྙེད་པའི་ཆོས་ལུགས་ཅིག་ཡིན་ཙང་ནས། ད་དེང་རབས་ཀྱི་ཤེས་ཡོན་ག་ཚད་ཡར་རྒྱས་འགྲོ་ན། དེ་ཡར་རྒྱས་འགྲོ་བའི་གི་རྐྱེན་བྱས་ནས་ང་ཚོའི་ཆོས་ལུགས་དང་རིག་གནས་དེ་མར་བསྡད་འགྲོ་ཡ་ཡོད་ལ་མ་རེད། སྔོན་མ་སྐུ་མདུན་གྱིས་ཅིག་གསུངས་མྱོང་ཟེར་འདི། ཁ་ཆེ་བླ་མ་ཆེན་པོ་ཅིག་གིས། སྔོན་མ་ངེད་ཀྱི་ས་ཆ་འདི་ལ་ངའི་ཆོས་ལུགས་ལ་དད་པ་དོ་སྣང་ཡོད་མི་མང་པོ་ཡོང་གི་ཡོད། གད་རྒྱངས་བརྩི་མཐོང་ཆེན་པོ་བཟོ་ངེས། ད་འདི་ནས་ཡར་མོ་ཊ་ལམ་ཁ་ཆེན་པོ་བཟོ་སོང་། ཨ་ནི་འདི་ཡར་མི་འགྲོ་མཁན་མང་རུ་མང་རུ། དེ་ནས་བཟུང་པ་ད་ངའི་ཆོས་ལུགས་འདི་ལ་དགའ་པོ་དང་དོ་སྣང་བཟོ་མཁན་ཉུང་རུ་འགྲོ་སོང་ཟེར། དེ་འདྲའི་འདྲ་པོ་ཅིག་ཡིན་ན། ཨ་ནི་ད་འདི་ཡང་ངེད་ཀྱི་ཁ་ཆེ་ཆོས་ལུགས་བསྡུས་རེད་ཟེར་ནས་དེ་ཞུ་གི་མེད། ད་བླ་མ་ཁོ་རང་གི་ཆོས་ལུགས་ཀྱི་རིག་གཞུང་འདྲ་པོ། ལམ་སྟོན་བཟོ་སྟངས་འདྲ་པོ་དེ་རིག་པའི་གཞུང་ལུགས་དང་གཏན་ཚིགས་ཀྱི་རྒྱབ་ལྗོངས་དང་ཚན་རིག་གི་དང་མཐུན་པ་དེ་གས་ཆགས་མེད་ལེ་ཡིན་གྱི་ར། གང་ལྟར་ཡང་བྱེད་ས་དེ་འདྲ་ཆགས་དགོས་ཟེར། ང་ཚོའི་ཆོས་ལུགས་དེ་དེ་མ་རེད། མ་འོངས་པ་ལ་བོད་པའི་གི་སྤུ་གུ་དེ་ཚོ་ག་ཚད་ཅིག་གི་ཤེས་བྱའི་གི་ཡོན་ཏན་ཚད་མཐོ་པོ་ཆགས་ན། དེ་དང་མཉམ་དུ་ནང་ཆོས་འདི་ལ་སྦྱངས་ན་ཡང་ནང་ཆོས་ཀྱི་བག་ཆགས་འདི་གིས་སོ་སོའི་སེམས་ཁམས་ལ་ཕན་ཐོགས་ཡོད་པ་དང་། སོ་སོའི་སེམས་ཁམས་དང་འབྲེལ་བ་བཟོ་ཡ་ལ་མི་རིགས་རིང་ལུགས་ཀྱི་ལྟ་བའི་ཤུགས་རྐྱེན་སླེབས་ཐུབ་ཡ་དང་། དེའི་གི་ཐོག་ནས་ཆོས་ལུགས་དེ་སོ་སོའི་གི་དད་པ་དོ་སྣང་ཡོད་ས་གཅིག་པོ་མ་ཡིན་པ། སོ་སོའི་གི་རིག་གཞུང་ཡིན་བསམ་ནས་ལ་དེའི་གི་རྒྱབ་ལོགས་ལ་ཡ་ཅིག་གཅེས་འཛིན་བཟོ་ཐུབ་ཡ། དེ་འདྲའི་ཏན་ཏན་སླེབས་ཀྱི་རེད་ཟེར། དེ་འདྲའི་བསམ་བློ་བཏང་ན་ང་ཚོའི་ཆོས་ལུགས་འདི་ལོ་50་གི་རྗེས་ལ་འཇའ་ནང་བཞིན་ཡལ་འགྲོ་ཡ་ཅིག་དང་རྩ་མེད་འགྲོ་ཡ་དེ་འདྲ་ཁྱོན་ནས་ཡོང་གི་མ་རེད་བསམ་པ་ཚོར། ཡིན་ན་ཡང་དེ་ནི་དར་སོ་ཆེན་པོ་ཆེན་པོ་ཆེན་པོ་བྱས་ནས་དེ་འདྲའི་བྱས་དཀའ་ལས་ཁག་པོ་ཆགས་ཀྱི་རེད། ག་རེ་རེད་ཟེར་ན། ད་ལྟ་ནས་ཨ་ནི་ཆོས་ལུགས་ཟེར་མཁན་དེ་གཙོ་ཆེ་བ་ས་དགེ་རྙིང་གསུམ་བཀའ་འགྱུར་བོན་གསུམ་གྱི་སྐྱེས་བུ་དམ་པ་ཆེན་པོ་དང་། ཨ་ནི་བཤད་གྲྭ་སྒྲུབ་གྲྭ་འདི་ཚོ་ལ་རག་ལས་ད་ལྟ་འོང་དུས་སྐབས་ལ་འདི་ཚོ་གི་གནས་བབ་ལ་བལྟས་པ་ཡིན་ན། དེ་ནས་མུ་མཐུད་ནས་ཡར་རྒྱས་གོང་འཕེལ་ཆེན་པོ་འགྲོ་མེད་དེ་ཁག་པོ་ཡིན་གྱི་རེད། དེ་ནས་ད་ནུས་ནས་མེད་པ་ཆགས་འགྲོ་ཡ་དེ་རྩ་ཉིད་ནས་འགྲོ་གི་མ་རེད་བསམ་ནས། དེ་ང་ཚོས་སྤོབས་པ་ཆེན་པོའི་ཐོག་ནས་ཚོད་དཔག་བཟོ་ཐུབ་ཀྱི་རེད་བསམ་པ་ཚོར་གྱི་འདུག་བཟོ་མི་ཐུབ། མེད་པ་ཆགས་མི་ཐུབ་པ་མ་ཟད། འཛམ་བུ་གླིང་གི་ནང་ལ་དམག་འཁྲུག་དང་འགལ་རྐྱེན་ག་འདྲས་ཅིག་བྱུང་བ་ཡིན་ན། དེ་གི་རྒྱབ་ལོགས་ལ་བྱེད་ས་ནང་པའི་ཆོས་ལུགས་དང་ནང་པའི་ལྟ་གྲུབ་དང་ནང་པའི་བྱམས་བརྩེ་གི་ཀུན་སྤྱོད་འདི་ཚོ་ལ་རྒྱབ་སྐྱོར་ཅིག་བྱས་ནས། ད་འཛམ་བུ་གླིང་གི་ནང་ལོགས་ལ་ཞི་བདེ་གི་བསླབ་བྱ་ལེན་ས་དང་ཞི་བདེ་གི་ བསླབ་བྱ་སྤྲད་མཁན་གྱི་ད་ལམ་ཁ་ཡོད་ན་མེད་ན་དེ་རིམ་པས་རིམ་པས་ང་ཚོ་ནང་པའི་གི་ཆོས་ཀྱི་ལྟ་གྲུབ་དེ་ཤུགས་ཆེ་རུ་འགྲོ་གི་རེད། འདི་ཉམས་ལེན་བྱས་ནས་སངས་རྒྱས་ས་ལ་འགྲོ་མཁན་དང་བཤད་སྒྲུབ་བསྟན་པ་རྒྱ་ཆེན་པོ་ག་ཚད་དར་མེད་ལ་མ་ལྟོས་པའི་འཛམ་བུ་གླིང་ལ་འདི་བེད་སྤྱོད་བརླག་འགྲོ་བའི་རྩ་བ་ནས་ཡོད་མ་རེད། འདི་བེད་སྤྱོད་མ་བརླག་ནས་བཟུང་སྟེ་ཨ་ནི་ང་ཚོ་གི་བོད་པའི་གཞིས་བྱེས་དེ་ཚོ་ཡང་འདི་ལ་དོ་སྣང་བཟོ་ཡ་དེ་ཚོ་ལ་ནས་ག་རེ་ཟེར་དགོས་རེད་ཞེས་རྩ་མེད་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་པ་ཚོར། ཡིན་ན་ཡང་འདི་འདང་རྒྱག་ནས་བཤད་ན་ནད་པ་དེའི་ནང་བཞིན་མར་ཤི་དགོས་ན་མར་མི་ཤི། ཡར་ལངས་ནས་འགྲོ་དགོས་ན་ཡར་འགྲོ་མི་ཐུབ་མཁན། ཤི་ནས་མེད་པ་ཆགས་མི་ཐུབ་མཁན་དེ་འདྲའི་བྱས་ནས་ད་ང་ཚོ་ལོ་ནད་གཏན་འཇགས་ཟེར་མཁན་ཅིག་ཡོད་ད་ལ། འོ་དེ་ནང་བཞིན་བྱས་ནས་ད་ལོ་གཅིག་མ་རེད་གཉིས་མ་རེད་དེ་ནས་ལོ་ད་ང་ཚོ་འཇིག་རྟེན་འཁོར་བ་འདི་ཇི་སྲིད་ནམ་གནས་ཀྱི་བར་དུ་དེ་འདྲ་བྱས་ནས་ལྷག་འགྲོ་གི་རེད་བསམ་པ་ར་ཅིག་ཚོར་བ་ལ་ཐུགས་རྗེ་ཆེ། ད་དེ་ངའི་ཚོད་དཔག་ཡིན། ཚོད་དཔག་དེ་ལ་དུས་ཚོད་མང་པོ་ལ་བསམ་བློ་ཡང་སེ་ཡང་སེ་ཡང་སེ་བཏང་པའི་གི་ཚོར་སྣང་གི་མཐའ་དོན་དེ་ཡིན་མ་གཏོགས་ཐོལ་རྒྱག་སྒོ་རྒྱག་གློ་བུར་ཚོར་སྣང་ཅིག་བྱས་པ་མིན། འོ་ཐུགས་རྗེ་ཆེ་གནང་། ཨོ་དེ་རིང་ད་ང་རང་ཚོའི་ག་རེ་ཟེར་རེད། ས་ཆུ་འཕྲོད་པ་ཟེར་ན་མི་འདུག་བོད་རྒྱལ་ལོ་2149་གི་བོད་ཟླ་དྲུག་པའི་གནམ་གང་ཉིན་མོ་ཆགས་བསྡད་ཡོད་ཤག་ས་དང་ཆུ་འཕྲོད་པའི་ཨ་ནི་གཅིག་གི་དུས་ཚིགས་ཁྱད་པར་དུ་འཕགས་པ་འདིའི་ཐོག་ལ་ཡ། དམིགས་བསལ་གྱི་ང་རང་ཚོའི་མཁས་དབང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་མཆོག་ད་སྤྱིར་བཏང་ཁོང་རང་ཡིན་པ་ཡིན་ན་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ཐུགས་འགན་ལྗིད་པོ་ཡོད་པའི་སྟེང་ལ་ཡ། ཕྱི་ནང་གི་ཚོགས་སྡེ་ཁག་རེད། ཨ་ནི་ཤེས་ཡོན་གྱི་བསྟི་གནས་ཁག་རེད་ལ་སོགས་པའི་གཅིག་གི་དམིགས་བསལ་གྱི་ཤེས་བྱའི་ཐོག་ལ་ཡ་དོན་གཉེར་གནང་མཁན་མང་པོ་ཅིག་གིས་ད་ལམ་སྟོན་ཞུ་ས་བཀའ་སློབ་ཞུ་ས། ཨ་ནི་ངོ་ཐོག་ནས་དྲ་ཐོག་ནས་འཕྲིན་གཏོང་གི་ཐོག་ནས་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་ད་ཅིག་གི་ག་རེ་ཟེར་རེད། རྒན་རིན་པོ་ཆེ་གིས་ཨ་ནི་ཤེས་བྱ་བགོ་འགྲེམས་བྲེལ་བྲེལ་འཚུབ་འཚུབ་ངང་ལ་ཡ་གནང་པའི་ཨ་ནི་བརྒྱུད་རིམ་འདིའི་ཐོག་ལ་ཡ་བོད་དོན་གླེང་སྟེགས་ཁང་སྐབས་11་པའི་ཨ་ནི་རྒྱུན་ལས་ཁང་ནས་ཇི་ལྟར་གསོལ་བ་འདེབས་པ་ནང་བཞིན་བྱས་ནས་ཨ་ནི་ཅིག་གི་ག་རེ་ཟེར་རེད། སྐུ་མགྲོན་མཆོག་གིས་བརྗོད་གཞི་གཞོན་སྐྱེས་ཚོས་རང་གི་ཆོས་དང་རིག་གཞུང་རྩ་བར་བཞག་པའི་ཐོག་ནས་དུས་རབས་21་པའི་རྗེས་ཟིན་པ་ཇི་ལྟར་བྱེད་དགོས་སམ་ཞུ་བའི་ཐོག་ལ་ཡ་དམིགས་བསལ་བཀའ་སློབ་བཀའ་དྲིན་བསྐྱངས་པ་དེ་ལ་ཡ་ཐོག་མར་སྐུ་མགྲོན་མཆོག་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། འོ་ད་དེ་ནས་ང་རང་ཚོའི་སྐུ་མགྲོན་མཆོག་གིས་ད་དེ་རིང་གི་གསུང་བཤད་ཀྱི་བརྒྱུད་རིམ་འདིའི་ཐོག་ལ་ཡ་དངོས་གནས་གཅིག་གི་ད་གསུང་བཤད་ང་རང་ཚོས་འདུག་སེ་གོ་སྒྲིག་ཞུས་པ་རེད་དེ། སྐུ་མགྲོན་མཆོག་འདུག་སེ་ཕེབས་པ་རེད། འདིའི་ཐོག་ལ་སྐུ་མགྲོན་མཆོག་གིས་གསུངས་པ་ནང་བཞིན་འཕྲལ་སེལ་གཏམ་བཤད་གཅིག་གི་ག་རེ་ཟེར་རེད། ད་གསུང་བཤད་ཀྱི་ལེ་ཚན་ཙམ་པོ་བ་ལ་མ་བཞག་པའི་ཐོག་ནས་ལག་ལེན་དོན་དུ་འཁྱེར་བ་གཅིག་དགོས་ཡ་གཅིག་དང་། ཨ་ནི་ཁ་ཚ་དགོས་གཏུགས་ཀྱི་གཏམ་གྱི་སྙིང་པོ་རེད། ཨ་ནི་སྙིང་གཏམ་ཕ་མེས་གཅེས་ཕྲུག་ལ་ཡ་བསྩལ་བ་ལྟ་བུའི་གི་ཨ་ནི་བཀའ་སློབ་ཀྱི་བརྒྱུད་རིམ་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གི་རྩ་བ་འདི་གས་འདི་བརྟེན་ས་འདི་ཨ་ནི་བྱིས་པ་བུ་ཕྲུག་ཡིན་པ་དང་། ད་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་བྱིས་པ་བུ་ཕྲུག་ཚོ་བོད་མི་ཡག་པོ་ཅིག་དང་རང་གི་རྒྱལ་ཁབ་ལ་ཡ་ལ་རྒྱ་ཡོད་པ་བཟོ་བར་བྱེད་པ་ལ་ཡ་ཨ་ནི་གཙོ་བོ་ཕ་མ་ཚོས་ཨ་ནི་རྒན་གྲས་ཚོས་དོན་ཚན་གསུམ་ལ་ཡ་ཨ་ནི་ཐུགས་སྣང་གནང་དགོས་ཡ། དོན་ཚན་དང་པོ་དེ་སྐད་ཡིག་གཉིས་པ་དེ་ཀུན་སྤྱོད། གསུམ་པ་དེ་བག་ཆགས། ཨ་ནི་སྐད་ཡིག་འདིའི་ཐོག་ལ་ཡིན་པ་ཡིན་ན་བོད་པའི་སྐད་དང་ཡི་གེའི་ཁོར་ཡུག་བཟང་པོ་བསྐྲུན་དགོས་ཡ། འདིའི་ཐོག་ལ་སྐུ་མགྲོན་མཆོག་གིས་གཅིག་གིས་ད་སྔར་གྱི་གཅིག་གི་ག་རེ་ཟེར་རེད། ད་འགྲོ་སྟངས་འགྲོ་ལུགས་གཞིར་བཟུང་བྱས་བྱས་ཉེས་རྡུང་དང་རྟ་ལྕག་ལ་སོགས་པ་མ་ཡིན་པ། ཨ་ནི་ཞི་འཇམ་ད་དེང་དུས་ཀྱི་དུས་རབས་ཀྱི་སྲོལ་བཟང་གི་སློབ་ཁྲིད་འདི་གས་དེ་དང་ལེན་གནང་དགོས་ལུགས་ནོ། འདི་གས་དཔེ་མི་སྲིད་པའི་ཡག་པོ་ཞེ་པོ་ཅིག་འདུག་སེ་མ་བཀའ་གནང་སོང་། ད་ག་ནང་བཞིན་ཀུན་སྤྱོད་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་བསླབ་བྱ་དང་ལམ་སྟོན་བཟང་པོས་བུ་ཕྲུག་འདི་གས་དེ་ཨ་ནི་བོད་མི་ཡག་པོ་ཅིག་བཟང་པོ་ཞིག་ཨ་ནི་མིག་དཔེ་ཡར་ལྟ་བྱེད་དགོས་པ་ཅིག་བཟོ་དགོས་ལུགས་དང་། ཨ་ནི་དཔེ་མཚོན་དུ་བྱས་པ་འདི་གས་དེ་མ་བཀའ་སློབ་དཔེ་མི་སྲིད་པའི་ག་རེ་ཟེར་རེད། གནད་ལ་འཕིགས་པ་ཞིག་གནང་བ་འདི་གས་དེ་མ་གཞི་ང་རང་ཚོས་སྒྲ་སྒམ་བཟོས་བྱས་འདི་གས་དེ་བརྒྱུད་སྐུར་གང་མང་མང་ཅིག་ང་རང་ཚོས་གནང་དགོས་ཀྱི་འདུག་ཨ་ནི་འོ་དེ་འདྲས་ཅིག་སྤེལ་དགོས་ཡ་ཅིག་ཆགས་བསྡད་ཤག་ཨ་ནི་གསུམ་པ་དེ་ལ་ཡ་ང་རང་ཚོའི་བག་ཆགས་བཟང་པོ་ཞུ་ཡོང་དུས་སྐབས་ལ་ཡ་ཨ་ནི་སྐུ་མགྲོན་མཆོག་གིས་ག་རེ་ཟེར་རེད། བུ་ཕྲུག་ཆུང་ཆུང་སྐབས་ནས་ཡིན་པ་ཡིན་ན་རང་བོད་རིགས་ཡིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོ་ལ་ཡ་བླ་ན་མེད་པའི་དབུ་ཁྲིད་ཡོད་པ། ཨ་ནི་ཕ་ཡུལ་ལ་སོགས་པའི་རང་གི་རྒྱུད་པ་རང་གི་ངོ་སྤྲོད་ཨ་ནི་གསལ་གསལ་ཏིང་ཏིང་དེ་ཨ་ནི་ཆུང་བྱིས་པའི་ཤོག་གུ་དཀར་པོ་ལ་ཡ་ཨ་ནི་མི་རིགས་ལ་རྒྱ་དང་རྒྱལ་ཞེན་གྱི་ལོ་རྒྱུས་ཀྱི་ཨ་ནི་བག་ཆགས་ ཤེས་བྱ་དེ་གའི་དེ་ཨ་ནི་ནག་རིས་སུ་བཀོད་ཐུབ་པ་ཅིག་ཨ་ནི་ཆོས་དང་རིག་གཞུང་གི་རྩ་བ་འདི་དངོས་གནས་དྲང་གནས་ད་ང་རང་ཚོའི་ག་རེ་ཟེར་དགོས་རེད། བརྟེན་ས་འདི་བྱིས་པ་བུ་ཕྲུག་ཡིན་དུས་སྒང་ལ་ཡ། འོ་ད་སྐད་ཡིག་འདི་གལ་ཆེན་པོ་ཞེ་པོ་ཅིག་བྱས། འདིའི་རྗེས་ལ་ཀུན་སྤྱོད་བྱས། འདིའི་རྗེས་ལ་བག་ཆགས་བྱས་བྱས་དཔེ་མི་སྲིད་པའི་ཡག་པོ་ཞེ་པོ་ཅིག་འདུག་སེ་མར་ཟབ་ཞིང་རྒྱས་པ་བཀའ་གནང་སོང་། ཨ་ནི་འདིའི་སྒང་ལ་ཡ་ད་ཅིག་གི་ནང་པའི་རིག་གཞུང་ཡོད་པ་ཅིག་ནང་ལ་སྐྱེས་པ་འདི་གིས་ནང་པ་ཡིན་གོ་ཆོད་པ་ཅིག་བྱེད་དགོས་ལུགས་འདུག་སེ་མར་བཀའ་སློབ་གནང་སོང་། ཨ་ནི་སྤྱིར་བཏང་རྒྱ་ནག་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཨ་ནི་བྱུང་བའི་རྟོག་སྒྲུང་རིགས་རྩོམ་རིག་གི་ད་ཆེན་པོ་བཞི་ལ་སོགས་པའི་སྐོར་རེད། དེ་འདྲའི་ངོ་སྤྲོད་དང་སྦྲགས་བྱས་དེང་དུས་ཨ་ནི་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་རང་མི་རིགས་ཀྱི་སྐད་ཡིག་གི་གཞི་རྩ་ཨ་ནི་བཞག་པའི་ཐོག་ནས། ནང་ཆོས་གཞི་རིམ་གྱི་གནས་དང་ད་ག་ནང་བཞིན་གྱི་ཐམས་ཅད་མཁྱེན་པའི་ཨ་ནི་རྒྱལ་བ་དོན་གྱི་བདག་པོའི་བཀའ་སློབ་དེ་གའི་དེ་ཡང་ནས་ཡང་དུ་ཨ་ནི་ཉན་དགོས་ལུགས། འོ་ད་དེ་ནས་དྲི་བ་ཁག་ལ་ཡང་དངོས་གནས་དྲང་གནས་ཀྱི་ལྗགས་ལན་བཀའ་ལན་དེ་གའི་དེ་ཡིན་ན་དོན་ལ་འཁྱོལ་བ། འདུས་ལ་མ་ཚང་བ་མེད་པ། གོ་བདེ་ལ་ཡིད་ཚིམ་པའི་དེ་ནི་བཀའ་ལན་གནང་བ་དེ་ལ་ཡང་སྐུ་མགྲོན་མཆོག་ཨ་ནི་སྙིང་ཐག་པ་ནས་བོད་དོན་གླེང་སྟེགས་ཁང་སྐབས་11པའི་རྒྱུན་ལས་དང་ད་ག་ནང་བཞིན་གྱི་བོད་དོན་གླེང་སྟེགས་ཁང་གི་ཚོགས་མི་ཚང་མའི་ཚབ་ཞུས་བྱས་སྐུ་མགྲོན་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་བླ་མེད་དུ་ཆེ་ཞེས་བྱས་འོ་དེ་ཞུ་འདོད་པ་ཅིག་བྱུང་། བཀའ་དྲིན་ཆེ།